ད་ཁ་ལག་ཟས་མ་ད་ཇི་ལྟར་ལ་ད་ཕྱིན་ཁ་ལག་དེ་ཟས་ཚར་སོང་། ཉལ་ཤ་དེ་ཟས་མ། ད་ཚུར་ལས་དེ་ཇ་ཞིག་འཐུང་དགོས་པ་དེ་བྱས་བེ་ལུ་གི་བ་ག་ད་མ་སྟེ་ལ། ད་ང་ཚོ་འདི་ཞིག་འདུག་ཨ་དེ་ཐ་ན་གི་བ་སྟེ་ལ་ཇ་འཐུང་ས་ཞིག་འདུག་རེ་ཤན་སྤྲད་ས་ཞིག་བ། འོ་འདི་ཅིག་ལ་ཇ་ཞིག་འཐུང་ཡིན་དེ་མ། ཇི་ལྟར་ཁོ་རང་ཚོ། འོ་འདི་ཞེ་ད་དུ་ཚ་བ་ཚ་བ་དུ་ཆེན་པོ་འདུག་ད། ཡིན་ནའི་ད་དེ་སི་ཊི་ཅིག་ལ་བསྡད་ནས་ནི་ཚོང་ཁང་གསར་པ་ཞིག་སྒོ་ཕྱེ་འདུག་དེ་ལ་ཇ་ར་དང་དེ་ཇ་ཡག་པོ་འདུག་ཟེར་འདུག་འོང་དེ་དེ་ད་ཟ་ཁང་དེ་གཟིགས་དང་ད་མ། རྗེས་མ་ཟ་ཁང་འདི་ན་ཇ་ཡག་པོ་འདུག་ཟེར་འདུག་ང་ཚོ་ཡིན་གཅིག་མིན་གཅིག་ཡིན་ནའི་རྟག་པར་འཚང་ཁ་རྒྱག་བསྡད་ཡོད་ས་མ་རེད། ཇ་དེ་ལ་ཡག་པོ་འདུག་ཟེར་འདུག་ཚ་བ་ད་འོ་ཟེར་འདུག་འོ་དེ། ད་འདི་ད་ལྟ་འདིར་དེ་ང་ཚོ་གི་བེང་ཅིག་ཡོད་བ། ག་རེ་བེང་རེད། ཁེ་ན་ཌ་བེང་ཟེར་འདུག་བ། ཁེ་ན་ཌ་བེང་རེད་ག་རེ། འོ་ཁེ་ན་ཌ་བེང་གི་འདི་ཚུར་ཕྱོགས་འདུག་ལམ་ཁ་ཚུར་ཕྱོགས་དེ་ལ་ཇ་འཐུང་བ་ཡག་པོ་ཞིག་ཡོད་ཟེར་གི་སྲིད་ན། འོ་འདི་འདི་ཚོང་ཁང་གསར་པ་ཅིག་སྒོ་ཕྱེ་ཤག་དེ། ནང་གི་ཅ་ལག་དེ་ནི་ཉོ་ཡ་ཡིན་ན་ཡང་དེ་ཚང་མ་འདུག་ཚོང་ཁང་དེ་ཅ་ལག་དེ་གང་ལ་དེ་དང་ཚེ་ན། འདི་ནང་དུ་གསར་པ་སྒོ་ཕྱེ་རྒྱུ་རེད་ཤག་དེ་ཅ་ལག་གསར་པ་ཉོ་ཡ་ཡིན་ན། བ་དེ་ཚོང་ཁང་དེ་ཐག་རིང་ཞེ་དྲག་འགྲོ་བ་ཐེབས་མི་འདུག་འོ་དེ་བ་དེ་སིས་ནང་དང་ནི་ཡང་གུ་ཤི་ནང་དུ་མོ་ཞིག་དེ་བ་ར་ན་དེ་བ་མི་ཤོར་བ། འོ་དེ་དེ་ཞིག་ཤོར། ལགས་སོ། ཚོང་ཁང་འདི་གསར་པ་འདྲ་བོ་རེད་ཤག་དཔེ་ཡག་པོ་འདུག་དེ་ལྟ་དང་། བ། གསར་པ་འདྲ་བོ་རེད་ཤག་ཅ་ལག་ཡག་པོ་ཡོད་ས་རེད་ཉིན་ཤས། ནང་ཆེན་ཅ་ལག་དང་གང་ཅི་མོ་ཅི་ད་པྲེ་ཤར་ཀུ་ཀར་དེ་འདྲ་ད་གང་ཡོད་དགོས་ཡོད་ནས་ཅི་དང་ཀུ་ཤུ་ནང་འགྲོ་དགོས་ཡ་དེ་འདྲ་པྲེ་ཤར་ཀུ་ཀར་དེ་འདྲ་ཀུ་ཤུ་ནང་འགྲོ་ཡ་དེ་ཆགས་ཡོད་ན་འདི་བ་མོ་ཞིག་དེ་བ་ནས་ཉོ་ས་འདུག་ད། འདི་ང་ཚོ་སྦེལ་ཀོབ་ཁེ་ན་ཌ་བེང་ཡོད་བ། འོ་འདི་ཚེ་དེ་རེད་ཤག་ང་འདི་དེ་ནང་གི་ཚང་མ་འདུག་ཡུ་རོ་རྒྱབ་གནང་གི་བ་སི་ནམ། འོ་འདི་བྱས་ཡོད་ཚང་མ། འོ་འདི་ཟེར་ཞེས། འོ་འདི་ཟེར་ཞེས་ནས། འོ། ད་འདི་ནས་འདི་ཟེར་ནས་སྦེལ་ཀོབ་རེད། ད་བ་ཛར་ཆུང་ཆུང་ཟེར་གི་རེད། ཝའི་དེ་དེ་ད། ང་ཚོ་རོགས་པ་ཞིག་སླེབས་སོང་། དེ་ཡང་ཁོ་དེ་ཁོ་ད་ངས་བརླག་འདུག་འོ་དེ་ཁོ་དེ་ཁོ་རོགས་པ་བཞག་གི་འདུག་ཁོ་དེ། ལགས་སོ། དེ་ང་ཚོ་སྦེལ་ཀོབ་བ་ཛར་ཆུང་ཆུང་ཞིག་དང་རྣམ་པ་ཚོ་ཁྲོམ་ཆུང་ཆུང་ཞིག་རེད། ངས་ཟེར་ན་ད། འདི་ནས་པུ་ར་ཧའི་ཝེ་རོཌ་རེད། འདི་ནས་མའི་སོར་འགྲོ་ས་དང་མ་རི་ཀ་ར་འགྲོ་ས་དང་འདི་མེང་ལོར་འགྲོ་ས་དང་ལམ་ཁ་འཁེལ་བ་རེད། འོ་ལགས་སོ། ད་ག་རེད་རྣམ་པ་ཚོ། བཀྲ་ཤིས་བདེ་ལེགས།